གཞི་རིམ་མི་མང་ནང་ནས་ང་ཚོ་དབུས་ས་གཉིས་ནང་ནས་རིགས་གཅིག་གི་གསར་འགོད་གསལ་བསྒྲགས་ཀྱི་ཐོག་སུ་ནས་ཡིན་ན་རེད། ག་རེ་ཡིན་ན་ལས་འགུལ་སྤེལ་གི་ཡིན་ཟེར་ལན་འདེབས་དགོས་ཡོད་རེད། དེ་བྱས་ཏེ་ལས་འགུལ་སྤེལ་ན་ཡང་རྒྱབ་སྐྱོར་ཡོད། འགྲོ་སོང་བཏང་གི་ཡིན། རྒྱབ་སྐྱོར་ཡོད་སོང་བ་རེད། ད་གཞུག་ལ་དངོས་གནས་ཀྱི་ཐོག་ད་ང་ཚོ་རྒན་གོག་ཁ་ཤས་ཅིག་གིས་ད་ལས་འགུལ་སྤེལ་དགོས་འདུག་ཟེར་འོང་ཚར་ཏེ། ད་རྒྱབ་སྐྱོར་ཡང་མེད། འགྲོ་སོང་ཡང་གཏོང་ཐུབ་གི་མེད། ཁྱེད་རང་ཚོ་སྒེར་གྱི་གནང་ན་ང་ཚོ་གི་རྒྱབ་སྐྱོར་ཡོད་ཟེར། སྒེར་ག་རེ་བྱེད་དགོས་རེད། སྤྱི་འཐུས་ལ་ང་ཚོ་གི་སྒེར་སོ་སོ་ངོ་ཡང་ཤེས་གི་མེད། ང་ཚོ་སྤྱི་གི་རྩ་འཛུགས་སྟབས་ཡོང་བ་དེ་འགྲིག་གི་མི་འདུག་ཟེར་ནས། འོ་དེའི་ཐོག་སུ་ལ་ང་ཚོ་སྐྱོན་འཛུགས་བྱེད་ཡ་མང་ཚོགས་འགྲོ་སྟངས་ཡིན་ཟེར་ཏེ། ཁྱོད་མདོ་རྒས་སུ་ན་བལ་དགོས་དགོས་བར་ཁོ་ཚོ་བལ་གི་མི་འདུག་བ། དེ་འདྲའི་རྒྱུན་བྱས་ནས་ད་ལྟ་བར་དུ་མཁྲེགས་བཟུང་བྱས་ནས་མི་མང་ལ་དཀའ་ངལ་ཆེན་པོ་སྤྲད་གདོང་དུ་སློང་མཁན་མི་འདུག་བ། གཞུང་གི་ལས་བྱེད་པ་བརྒྱ་ཕྲག་མང་པོ་ཡོད་རེད། ད་ག་ནང་བཞིན་ཚོགས་པ་ཁག་བརྒྱད་ཡོད་རེད། ག་རེ་བྱས་ནས་དེ་ཚོ་ལངས་མི་དགོས། དབུ་མའི་ལམ་ཡོད་རེད། དབུ་མའི་ལམ་ག་རེ་ལས་འགུལ་སྤེལ་མ་སྤེལ་བ་རེད། འོ་དེ་ཚོ་ཚང་མ་དཀའ་ངལ་ཆེན་པོ་གཅིག་གི་ཐོག་སུ་ཉིན་ཆོག་ན་མཚན་མི་ཆོག་པ་ཅིག་བྱས་ཏེ། ང་སོ་སོ་ནད་པ་ཡིན་ན་དང་དུ་ལེན་འདི་སླེབས་ཡོད། ད་ཁོ་ཚོ་ལ་ང་ཚོ་ཡི་གེ་སྤྲད་ཡོད། དགོངས་པ་ཞུ་རོགས་བྱེད།